འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་གི་སྨོན་ལམ་ཆེན་མོ་སྐབས་32་པ་དེ་འཚོགས་བཞིན་པ་དང་བསྟུན། དེ་རིང་ཕྱི་ཚེས་27་ཉིན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བྱང་ཆུབ་ཆེན་མོའི་མཆོད་རྟེན་རིན་པོ་ཆེན་གྱི་སྐུ་མདུན་དུ་བརྟན་བཞུགས་བསྟར་འབུལ་ཞུས་སོང་། དེ་ཡང་སྐབས་དེར་རྡོ་རྗེ་སློབ་དཔོན་དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་དང་སྦྲགས། མདོ་ཆོག་གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་སྐྱབས་རྗེ་འཁོན་གདུང་རྣམ་པ། སྐྱབས་རྗེ་ཚར་པའི་ཁྲི་པ། རྗེ་བཙུན་མ། ཞབས་དྲུང་། དེ་བཞིན་མཁན་པོ་བླ་སྤྲུལ་དང་མི་མང་བཅས་ལྷན་ཞུགས་གནང་ཡོད་པ་རེད། ལགས། སྤྱིར་བཏང་ད་བརྟན་བཞུགས་དེ་ལོ་ལྟར་པ་ང་ཚོ་སྨོན་ལམ་ཚོགས་པ་གི་ངོས་ནས་གོང་མ་རིན་པོ་ཆེ་ལ་ད་ས་སྐྱ་པའི་གི་དགོན་སྡེ་46་ཚད་ཅིག་ཡོད་རེད། རྒྱ་བལ་འབྲུག་གསུམ་ལ་དེ་ཚོ་འདུས་པ་རྒྱ་མཚོ་ཡོངས་སུ་འཛོམས་ནས་ནི་ལོ་ལྟར་སྨོན་ལམ་ཆེན་པོའི་སྐབས་སུ་བརྟན་བཞུགས་རེ་ཕུལ་གི་ཡོད་རེད་ལ། དེ་ད་ལོ་ཡང་རྡོ་རྗེ་གདན་ལ་དེ་ནི་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་ཁྲི་འཛིན་ཞེ་གསུམ་པ་ཁོང་རེད། དེ་ནི་འབུལ་ས་གི་ཆོ་ག་ཟེར་ན་ཆོ་ག་དེ་ད་དེ་ནམ་རྒྱུན་འདྲ་ཡིན་ན་ཚེ་ལྷ་རྣམ་གསུམ་གི་ཆོ་ག་དེ་འདྲས་ཀྱི་ཕུལ་གི་རེད། སྒྲོལ་དཀར་དེ་འདྲས་ཀྱི། ད་རེས་ང་ཚོ་གི་ཏིས་སྟབས་བདེ་བ་དེ་འདྲས་བྱས་དོ་ནི་གནས་བརྟན་ཕྱག་མཆོད་དང་འབྲེལ་ནས་ཨེ་ནི་སྐུ་གསུང་ཐུགས་རྟེན་གྱི་ཅིག་ཕུལ་དོ་ནི་ད་དེ་འདྲས་ཀྱི་ཅིག་སྟབས་བདེ་ཅིག་རེད། སྟབས་བདེ་ཅིག་དེ་ཆི་རེད་ཟེར་ན་ད་འདི་ན་གཙོ་བོ་དེ་སྨོན་ལམ་ཚོགས་དེ་ཡིན་དུས་ཨེ་ནི་རིན་པོ་ཆེ་གི་འདྲ་མི་འདྲ་གི་བྱེད་སྒོ་དེ་ཉུང་ཙམ་བྱས། གཙོ་བོ་དགེ་འདུན་མང་ཚོགས་རེད། ཡོངས་སུ་རྫོགས་པ་གི་བཟང་པོ་སྤྱོད་པའི་སྨོན་ལམ་གྲངས་ག་ཚད་མང་མང་དུ་འགྲོ་དགོས་ཀྱི་འདུག་གསུངས། དེ་གསུངས་དུས་ང་ཚོ་གི་དེ་ནི་གཙོ་བོ་བཟང་སྤྱོད་འདོན་རྒྱུ་དེ་དེ་བྱས། ཨེ་ནི་དེ་རིང་སྟབས་བདེ་ཅིག་རེད། ཕུལ་མཁན་དེ་ཁྲི་འཛིན་ཞེ་གསུམ་པ་ཁོང་རེད་ལ། སྤྱིར་བཏང་ད་མཛད་འཆར་གོང་མ་རིན་པོ་ཆེ་གི་ཏིས་ཏིས་ད་ཆི་ཟེར་དགོས་རེད་གོ། བྱང་ཆུབ་སེམས་སྡོམ་གསུང་ཡ་འདྲ་དེ་འདྲས་ཡོད་རེད། ཡིན་ན་ད་འདི་ནང་ལ་ད་རེས་ང་ཚོ་སྨོན་ལམ་འདི་ནང་ལ་ཕྱི་ཟླ་དང་པོའི་གི་ཏ་རིག་2་ཉིན་མོ་དེ་ཁྲི་འཛིན་ཞེ་གསུམ་པ་གི་དགོང་དག་ལ་གཙོ་བོ་ཡན་ལག་བདུན་པ་གི་བཀའ་ཆོས་ཀྱི་ད་ང་ཚོ་མཛད་འཆར་བསྡུས་བསྡུས་འདྲ་ཅིག་རེད། དེ་གཙོ་བོ་ག་རེ་རེད་ཟེར་ན་འདི་རྡོ་རྗེ་གདན་ལ་ལོ་གཅིག་གི་ནང་དུ་སྨོན་ལམ་ཟེར་ཡིན་དུས་ཨ་ནི་དེ་འདོན་ཡ་དེ་གཙོ་བོ་བྱེད་གི་ཡོད་རེད་ལ། དེ་མ་གཏོགས་དེ་བར་དུ་ལ་ཡང་བཀའ་ཆོས་དེ་འདྲ་མང་པོ་ཞེ་དྲག་ཡོད་མ་རེད་ལ། སྨོན་ལམ་ཟེར་ཡ་དེ་ད་ང་ཚོ་སོ་སོ་སྐྱེ་བོ་དེ་ཚོ་གི་ལས་དང་པོ་པ་དེ་ཚོ་གི་ཆོས་སྒྲུབ་ཡ་ཅིག་ནང་ནས་བྱེད་ཐུབ་ཆེ་ཤོས་དེ་སྨོན་ལམ་རྒྱག་ཡ་དེ་རེད་བ་ལ། དེ་ཡིན་དུས་ཨ་ནི་གནས་ཁྱད་པར་ཅན་ཨ་ནི་བླ་མ་རྩ་ཆེན་པོ་མང་པོ་བོས། ཨ་ནི་དགེ་འདུན་འདུས་ཚོགས་མང་པོ་གིས་ད་འདི་ན་ལས་རྡོ་རྗེ་གདན་འདྲ་བ་སྨོན་ལམ་རྒྱག་པ་ཡིན་ན་ཨ་ནི་འཛམ་བུ་གླིང་ལ་ཅིག་དམག་འཁྲུག་ནད་ཡམས་དེ་འདྲས་ཞི་ཡ་ལ་ཏན་ཏན་ཕན་གི་རེད་ཟེར། ད་སངས་རྒྱས་བྱང་ཆུབ་སེམས་དཔའ་མང་པོ་གིས་གསུངས་ཡོད་དེ། དེ་ནི་དེ་བྱེད་དོ་ནི་ད་སྨོན་ལམ་ལོ་ལྟར་མ་ཆད་པ་འཚོགས་གི་ཡོད་རེད་བ་ལ། རྩ་བའི་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་གི་སྨོན་ལམ་ཆེན་མོ་དེ་བཞིན་ཁ་སྔོན་ཕྱི་ཚེས་25་ནས་དབུ་འཛུགས་ཀྱིས་ཕྱི་ལོ་2024་ཟླ་བ་དང་པོའི་ཚེས་3་བར་ཉིན་གྲངས་10་གི་རིང་འཚོགས་བཞིན་ཡོད་པ་དང་འབྲེལ། ལྷག་པར་དུ་ཁ་ཉིན་སྨོན་ལམ་གྱི་ཉིན་དང་པོའི་སྐབས་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་སྨོན་ལམ་གྱི་སྦྱིན་བདག་འབྲེལ་ཐོགས་རྣམས་ཀྱིས་རྡོར་གདན་བྱང་ཆུབ་མཆོད་རྟེན་རིན་པོ་ཆེན་གྱི་སྟོན་པའི་སྐུ་བརྙན་ལ་ཞལ་ཟས་དང་ན་བཟའ་ལྷུང་བཟེད་ཕུལ་གནང་ཡོད་པ་དང་། ཁ་སང་ཕྱི་ཚེས་26་ཉིན་ཆོས་རྗེ་ས་པཎ་གྱི་འདས་མཆོད་སྐབས། ས་པཎ་གྱི་བླ་མཆོད་གསུང་འདོན་གནང་ཡོད་པ། སང་ཉིན་ཕྱི་ཚེས་28་ཉིན་ངོར་ཀླུ་ལྡིང་མཁན་ཆེན་མཆོག་གི་འདས་མཆོད་མཆོད་འབུལ་སྨོན་ལམ་གསུང་རྒྱུ། ལྷག་པར་དུ་ཕྱི་ལོ་2024་ཟླ་བ་དང་པོའི་ཚེས་2་ཉིན་གྱི་ཕྱི་དྲོ་ཕྱག་ཚོད་4་པའི་ཐོག་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གསུམ་པ་མཆོག་གིས་ཡན་ལག་བདུན་པའི་བཀའ་ཆོས་བཀའ་དྲིན་སྩལ་རྒྱུ། དེ་བཞིན་ཕྱི་ཚེས་3་ཉིན་འགྲོ་མགོན་ཆོས་རྒྱལ་འཕགས་པ་གཙོས་པའི་བདེ་བར་གཤེགས་པའི་མཁན་ཆེན་ཨ་པད་དང་བླ་ཆེན་འགའི་འདས་མཆོད་ཉིན་མཆོད་འབུལ་སྨོན་ལམ་གསུང་རྒྱུ་དང་། ཕྱི་ཚེས་3་ཉིན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་འབྲེལ་ཐོགས་རྣམས་ཀྱི་ཆེད་དགེ་རྩ་བྱང་ཆུབ་ཏུ་བསྔོ་བ་གསུང་འདོན་གནང་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད།